ཁ་སང་ང་ཚོ་ལེ་ཤ་གཉིས་པའི་གི་མཚམས་དེ། བརྟག་པ་གསུམ་གྱི་ནང་ལ་བརྟག་པ་གསུམ་པ་དེ་རེད་དོ། དོན་དམ་པ་དང་ཀུན་རྫོབ་པའི་ཁྱད་པར་དོར་ནས། མིག་སོགས་ཙམ་ཆོས་ཅན་འཛིན་པས་ཆོས་ཅན་མ་གྲུབ་པ་སྐྱོན་མེད་ཅེས་ཟེར་རོ། ད་ལེགས་ལྡན་འབྱེད་ཀྱི་ལན་དངོས་གཞིར་ཆགས་བསྡད་ཡོད་རེད། ཅེ་ན་འདི་ཕར་བཀག་ཚུལ་བཤད་ཡོང་དུས་ཀ་ད་ལྟ་ང་ཚོ་འདི་ལམ་རིམ་ཆེན་མོ་ས་བཅད་དྲངས་སྟངས་བྱས་པ་ཡིན་ན། རང་རྒྱུད་སུན་དབྱུང་བ་དངོས། ད་རང་རྒྱུད་དེ་རེད་བ། རང་རྒྱུད་སུན་དབྱུང་བ་དངོས་དང་དེ་རང་ལ་མི་མཚུངས་པར་ཚུལ་བྱས། ད་རང་རྒྱུད་སུན་དབྱུང་བ་དངོས་བཤད་ཡོང་དུས་ཀ་ལ་ཡ། གཞི་ཆོས་ཅན་མ་གྲུབ་ཕྱོགས་ཀྱི་སྐྱོན་བསྟན་པ་དང་། སྐྱོན་ནི་གཏན་ཚིགས་ཀྱང་མ་གྲུབ་པ་བསྟན་པ་ཟེར་ན། ཆོས་ཅན་མ་གྲུབ་པ་ཡིན་ཙང་གཏན་ཚིགས་ཡང་གྲུབ་ཀྱི་མ་རེད་ཟེར་དེ་ལབ་ཀྱི་ཡོད་རེད་བ། ད་གཞི་ཆོས་ཅན་མ་གྲུབ་པའི་ཕྱོགས་ཀྱི་སྐྱོན་བསྟན་པ་དེ་ལ་ཡ། འདོད་པ་བརྗོད་པ་ཟེར་དུས་ད་ལྟ་གི་ལབ་པ་ནང་བཞིན་རང་རྒྱུད་པ་གི་འདོད་ཚུལ་དེ་བཤད་པ་རེད་བ། ད་དེ་བས་དགག་པ་ལས་ཡོང་དུས་དགག་པ་དེ་ལ་དོན་མི་འཐད་པ་དང་དཔེ་བཀོད་པ་མི་འདྲ་བ་ས་བཅད་གཉིས་ཡོང་གི་འདུག་བ། དོན་མི་འཐད་པ་ལས་ཡོང་དུས་ཀ་ད་ལྟ་དོན་དུ་ཕ། མི་འཐད་པ་ལས་ཡོང་དུས་ཀ་དུ་ལ་ཡ་ད་ལྟ་ང་ཚོ་ཚིག་གསལ་གྱི་མདོར་བསྟན་རྒྱས་བཤད་དོན་བསྡུས་གསུམ་གྱི་སྒོ་ནས་ཡོང་གི་འདུག་བ། ཅེས་མདོར་བསྟན་གྱི་གཞུང་ཚིག་གསལ་གྱི་ནང་ལ་མ་ད་ལམ་རིམ་ཆེན་མོ་ཆ་ཚང་བཀོད་འདུག་བ། བྱས་ཙང་དེ་ནི་འདི་ལྟར་མ་ཡིན་དེ་ལྟར་གང་གི་ཚེ་འདིར་སྐྱེ་བ་འགགས་པ་སྒྲུབ་པར་བྱེད་པའི་ཆོས་སུ་འདོད་པ་དེ་ཡི་ཚེ། དེ་ཁོ་ན་དེ་ཡི་རྟེན་ཆོས་ཅན་ཕྱིན་ཅི་ལོག་ཙམ་གྱི་བདག་གི་དངོས་པོ་རྙེད་པ་ནི་ཉེ་བར་སྤྱོད་པ་འདི་རང་ཉིད་ཀྱིས་ཁས་བླངས་པ་ཉིད་དུ་ཕྱིན་ཅི་ལོག་པ་དང་ཕྱིན་ཅི་མ་ལོག་པ་དེ་ནི་ཐ་དད་པ་ཡིན་ནོ་ཟེར་ཡ་གི་གཞུང་དེ་མདོར་བསྟན་གྱི་གཞུང་དུ་བྱེད། དེའི་ཕྱིར་གང་གི་ཚེ་ཞེས་པ་ནས། མེད་ཅིང་ང་ལ་ཀླན་ཀ་མེད་ཅེས་པའི་བར་གྱི་རྒྱས་བཤད་ཀྱི་གཞུང་དུ་བྱེད། གང་གི་ཕྱིར་ཞེས་པ་ནས། འདི་ལན་མ་ཡིན་པ་ཉིད་དོ་གསུང་ཡ་དེ། དོན་བསྡུས་ཀྱི་གཞུང་དུ་རེད། ད་ལྟ་ང་ཚོ་གཙོ་བོ་ད་ལྟ་འདི་མདོར་བསྟན་གྱི་གཞུང་དེ། ཅེས་མདོར་བསྟན་གྱི་གཞུང་ད་ལྟ་ང་ཚོ་འདི། ད་གིན་གོང་དུ་ཞུ་བ་ནང་བཞིན་དེ་ནི་འདི་ལྟར་མ་ཡིན་དེ་ལྟར་གང་གི་ཚེ་འདིར་སྐྱེ་བ་འགགས་པ་སྒྲུབ་པར་བྱེད་པའི་ཆོས་སུ་འདོད་པ་དེ་ཡི་ཚེ། དེ་ཁོ་ན་དེ་ཡི་རྟེན་ཆོས་ཅན་ཕྱིན་ཅི་ལོག་ཙམ་གྱི་བདག་གི་དངོས་པོ་རྙེད་པ་ནི་ཉེ་བར་སྤྱོད་པ་འདི་རང་ཉིད་ཀྱིས་ཁས་བླངས་པ་ཉིད་དུ། ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་དེ་ནི་ཐ་དད་པ་ཡིན་ནོ་གསུངས་ཡ། ད་ལྟ་ང་ཚོ་འདི་ཅི་ཙམ་མ་བཀག་ཚུལ་བཤད་ཡོང་དུས་ད་ལེ་ཤ་གཉིས་པ་འདི་ཁ་ཐོག་གི་དེ་ཡི་ལན་དུ། མིག་སོགས་ཀྱི་ཆོས་ཅན་རང་གི་ངོ་བོ་ཕྱིན་ཅི་ལོག་ཙམ་གྱིས་རྙེད་པ་མེད་པ་ལེགས་ལྡན་རང་ཉིད་ཀྱིས་ཁས་བླངས་ལ། ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་དེ་ནི་ཐ་དད་པ་སྟེ། དངོས་འགལ་ཡིན་པ་ལ་སོགས་པའི་རིགས་པ་བསྟན་ནས་བཀག་གོ་གསུང་གི་འདུག་བ། བྱས་ན་འདིའི་སྐབས་ཀྱི་ལེ་ཤ་གཉིས་པ་འདིའི་སྐབས་ད་ལྟ་ང་ཚོ་རང་རྒྱུད་འགོག་ཚུལ་དེ། རང་རྒྱུད་སུན་དབྱུང་ཚུལ་དེ་བཤད་ཡོང་དུས་ག་ལ་ཡ། ལེགས་ལྡན་གྱི་རྟེན་ཆོས་ཅན་མིག་སོགས་དོན་དམ་པར་ཁས་བླངས་ལ་སོང་བའི་སྟེང་ནས་ཨ་ནི་ཁོ་ལ་ཡ་སྐྱོན་བརྗོད་མཛད་པ་དེ་རེད་འདུག་བ། ཡང་མིན་ན། གཞི་ཆོས་ཅན་མ་གྲུབ་པའི་ཕྱོགས་སམ། ད་གིན་ང་ཚོ་ལྷག་མཐོང་ཆེན་མོ་ས་བཅད་དྲངས་པ་ནང་བཞིན་བྱས་ན། གཞི་ཆོས་ཅན་མ་གྲུབ་པའི་ཕྱོགས་སམ་རྟགས་ཀྱི་སྐྱོན་བསྟན་པའི་སྒོ་ནས་ཁོ་ལ་འགལ་བ་བརྗོད་ཡ་དེ་རེད་འདུག་བ། ལེ་ཤ་གཉིས་པོ་གི་ཐོག་ནས་མར་སྐྱོན་བསྟན་སྟངས་དེ། དེ་དང་། ཡང་ལམ་རིམ་ལྷག་མཐོང་ཆེན་པོ་གི་ནང་ལོགས་ལ་ཡ་རང་རྒྱུད་འགོག་ཚུལ་གཉིས་པོ་དེ་རང་རྒྱུད་འགོག་ཚུལ་སམ་ད་འགོག་ཚུལ་ལམ་ཟེར་དགོས་རང་འགོག་ཚུལ་ལམ། རང་རྒྱུད་བཀག་ཚུལ་དེ། མི་མཐུན་ན་ཡང་། བཀག་ཚུལ་དེ་མ་མཐུན་ན་ཡང་རང་རྒྱུད་བཀག་པ་དེ་ལ་ཁྱད་པར་མེད་གསུང་དགོས་རེད། ཅེ་ན་ང་ཚོ་ལེ་ཤ་གཉིས་པོ་འདིའི་འོག་ལ་རྟེན་ཆོས་ཅན་དེ་ཁོ་ན་གྲུབ་པའི་མཉམ་པ་དེ་ནི་གཞན་དུ་བཤད་པ་དང་བཤད་ཚུལ་མི་མཐུན་ཀྱང་རང་རྒྱུད་འགོག་པ་གྲུབ་མཐའ་མི་མཐུན་པ་མ་ཡིན་ནོ། ཅེ་ན་ལེ་ཤ་གཉིས་པོའི་སྐབས་འདི་གི་རང་རྒྱུད་འགོག་ཚུལ་དེ་དང་རྟེན་ཆོས་ཅན་དེ་ཁོ་ན་གྲུབ་པ་མཉམ་པའི་ཁས་བླངས་པ་དེ་ནི་གཞན་དུ་བཤད་པ་དང་ཟེར་གཞན་ལམ་རིམ་ལྷག་མཐོང་ཆེན་པོ་རེད་བ། ལམ་རིམ་ལྷག་མཐོང་ཆེན་པོ་ཤོག་གྲངས་685ནས་མར་ཡོང་གི་འདུག་ཅེ་ན་གཞན་དུ་བཤད་པ་དང་བཤད་ཚུལ་མི་མཐུན་ཀྱང་ཟེར་ཏེ་ལེ་ཤ་གཉིས་པོ་འདིའི་སྐབས་ཀྱི་རང་རྒྱུད་འགོག་ཚུལ་དེ་དང་། བཤད་ཚུལ་མི་མཐུན་ཀྱང་ཟེར། ཅེ་ན་ལེ་ཤ་གཉིས་པོ་ནང་ལ་གཞི་ཆོས་ཅན་སམ། རྟགས་ཀྱི་ཕྱོགས་མ་གྲུབ་པའི་སྐྱོན་བསྟན་པའི་སྒོ་ནས་རང་རྒྱུད་འགོག་གི་ཡོད་རེད་བ། ཅེ་ན་ལྷག་མཐོང་ཆེན་པོ་ནང་ལོགས་ལ་ཡང་ག་འདྲས་བཀག་གི་ཡོད་རེད་ཟེར་ན་ཅེ་ན། རྟེན་ཆོས་ཅན་མིག་སོགས་དོན་དམ་པར་ཁས་བླངས་པར་ད་དོན་དམ་པ་རྟེན་ཆོས་ཅན་མིག་སོགས་དེ་ཁོ་ན་སྟེ་དོན་དམ་པར་གྲུབ་པ་མཉམ་པར་ཁས་བླངས་པའི་སྟེང་ནས་ཨ་ནི་ལེགས་ལྡན་ལ་ཡང་སྐྱོན་བརྗོད་མཛད་ཡ་དེ་ལྷག་མཐོང་ཆེན་མོ་དེ་རེད་བ། འོ་དེ་དང་ལེ་ཤ་གཉིས་པོ་སྐབས་འདིར་རང་རྒྱུད་འགོག་ཚུལ་མི་མཐུན་ན་ཡང་རང་རྒྱུད་འགོག་པའི་གྲུབ་མཐའ་མི་མཐུན་པ་མ་ཡིན་གསུང་གི་ཡོད་རེད་བ། ད་ད་ལྟ་ང་ཚོ་ལེ་ཤ་གཉིས་པོ་ནང་ལ་བྱས་ཙང་ག་འདྲས་བཀག་གི་ཡོད་རེད་ཟེར་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། མིག་སོགས་ཀྱི་ཆོས་ཅན་རང་གི་ངོ་བོ་ཕྱིན་ཅི་ལོག་ཙམ་གྱིས་རྙེད་པ་མིན་པར་ལེགས་ལྡན་རང་ཉིད་ཀྱིས་ཁས་བླངས་ལ་གསུངས་དུས་ག་ལ་ཡ། ཆོས་ཅན་མིག་སོགས་དེ་རང་གི་ངོ་བོ་ཕྱིན་ཅི་ལོག་ཙམ་གྱིས་རྙེད་པ་མིན་པར་ཡིན་ན། མིན་པར་རང་ཉིད་ཁས་བླངས་ཀྱི་ཡོད་ན་ཕྱིན་ཅི་ལོག་པ་མ་ཡིན་པ་གིས་རྙེད་པ་ཁས་བླངས་ཀྱི་ཡོད་ན་ཕྱིན་ཅི་ལོག་ཙམ་རྙེད་པ་མ་ཡིན་པ་ཁས་བླངས་ཀྱི་ཡོད་ན། ཨ་ནི་ཕྱིན་ཅི་མ་ལོག་པ་གིས་རྙེད་པ་ཁས་བླངས་ཀྱི་ཡོད་རེད། ཕྱིན་ཅི་ལོག་ཙམ་རྙེད་པ་མིན་པ་ཡིན་ན་ཕྱིན་ཅི་མ་ལོག་པ་གིས་རྙེད་པ་ཁས་བླངས་ཀྱི་ཡོད་རེད། ཕྱིན་ཅི་མ་ལོག་པ་གིས་རྙེད་པ་ཁས་བླངས་ཀྱི་ཡོད་ན། ཨ་ནི་ག་འདྲ་ཆགས་འགྲོ་གི་ཡོད་རེད་ཟེར། ཕྱིན་ཅི་མ་ལོག་པ་གིས་རྙེད་པ་ཡིན་ན་བྱས་ཙང་། ཕྱིན་ཅི་མ་ལོག་པ་གིས་རྙེད་ཚུལ་དེ་བཤད་ཡོང་དུས་ཀྱི་བློ་མ་འཁྲུལ་བའི་རྙེད་ཚུལ་དེ་རེད། བློ་མ་འཁྲུལ་བའི་རྙེད་ཚུལ་བཤད་ཡོང་དུས་བྱས་ཙང་ལེགས་ལྡན་འབྱེད་ཀྱིས་ད་ལྟ་ང་ཚོ་དེ་འོག་ལ་ཡོད་པ་ནང་བཞིན་བྱས་ནས། བྱས་ན་ཡོད་པ་གང་ཡང་རང་གི་ངོ་བོ་ཡོད་པར་འདོད་པའི་ལུགས་ལ་རང་མཚན་སྣང་བ་ལ་བརྟེན་ཏེ་འཁྲུལ་པ་སོང་ན། དེ་རང་གི་བཞིན་ཅན་རྙེད་པར་འཇུག་མི་ནུས་པས། རྟོག་པ་དང་རྟོག་མེད་ཚད་མ་གང་ཡིན་ཀྱང་ཚད་མ་སོང་ས་དེ་ཞེན་ཡུལ་ལམ། ད་སྣང་ཡུལ་ལམ་ཞེན་ཡུལ་རང་མཚན་གྱིས་གྲུབ་པ་ཞིག་ལ་མ་འཁྲུལ་བ་ཞིག་དགོས་སོ་གསུངས་ནས། བྱས་ན་སྣང་ཡུལ་ལམ་ཞེན་ཡུལ་རང་མཚན་གྱིས་གྲུབ་པ་ལ་ཡང་མ་འཁྲུལ་བ་ཁས་བླང་དགོས། དེ་ལ་དགོས་ར། བྱས་ན་ཕྱིན་ཅི་མ་ལོག་པ་གི་རྙེད་དུས་ཟེར་དུས་ག་ལ་ཡང་ད་ དེ་ག་ནང་བཞིན་དེའི་འོག་ལ་ཡང་རང་རྒྱུད་པ་རྣམས་ཀྱི་ཐ་སྙད་དུ་ཡོད་པར་འཇོག་པའི་ཤེས་པ་ནུས་མེད་ནི་སྣང་ཡུལ་ལ་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ལ་མ་གྲུབ་པ་ཞིག་ཁས་བླང་དགོས། བྱས་ཙང་རང་གི་མཚན་ཉིད་གྲུབ་པའི་དོན་ལ་མ་གྲུབ་པ་ཁས་བླངས་ཚར་དུས་ག་འདྲ་ཆགས་ས་རེད་ཟེར་ན། ཅི་ན། ལེགས་བཤད་སྙིང་པོར་གསུངས་པ་ནང་བཞིན་ཟླ་བའི་མཐིལ་འདྲ་བ་དེ་རང་གི་ངོ་བོ་ཡོད་པར་གསུངས་ལ། བྱས་ཙང་རང་གི་མཚན་ཉིད་གྲུབ་པའི་དོན་ལ་མ་གྲུབ་པ་ཁས་བླངས་ཡོང་དུས། ཨ་ནི། རང་གི་ངོ་བོ་ཡོད་པ་གསུངས་ཚར་རེད། རང་གི་ངོ་བོ་ཡོད་པ་གསུངས་ཚར་དུས། དེ་ཉིད་དོན་དམ་པར་ཡོད་པའི་དོན་ཡིན་པས། བྱས་ཙང་རང་གི་ངོ་བོ་ཡོད་པ་དང་དོན་དམ་པར་གྲུབ་པ་གཉིས་གནད་གཅིག་པ་རེད། བྱས་ཙང་དེ་ཡིན་སོང་ཙང་དོན་ཡིན་པས། དེའི་ཁྱད་གཞིར་བཟུང་བའི་ཆོས་ཅན་ཙམ་པོ་བ་ག་ལ་སྲིད་སྙམ་དུ་དགོངས་ནས་ཁྱད་པར་དོར་བའི་ཕྱིར་ཆོས་ཅན་དུ་འཛིན་པ་འགོག་གོ་གསུངས་འདུག་བྱས་ཙང་དེ་འདྲ་ཡིན་སོང་ཙང་། མ་འཁྲུལ་བའི་ཤེས་པ་རྙེད་དོན་བཞག་ཚར་དུས་སྒང་ལ་ཡ། མ་འཁྲུལ་བའི་ཤེས་པ་རྙེད་དོན་བཞག་ཚར་དུས་སྒང་ལ་ཁོ། ག་རེ་ཆགས་ཚར་རེད་ཟེར་ན་དོན་དམ་པར་གྲུབ་པ་ཆགས་ཚར་རེད། བྱས་དོན་དམ་པར་གྲུབ་པ་ཆགས་ཚར་དུས་སྒང་ལ་ཡ། བྱས་དེ་འདྲ་ཡི་ཆོས་ཅན་གཞི་མ་གྲུབ་སམ་ཟེར་ལབ་པ་བྱས་ན་ཆོས་ཅན་གཞི། ག་སོ། དེ་གཉིས་ཀྱི་ཁྱད་པར་དོར་ནས་ཆོས་ཅན་མིག་སོགས་ཙམ་འཛིན་པ་དེ་ཡོད་མ་རེད། གཞི་གྲུབ་མ་རེད། ག་རེ་ཟེར་དུས། བྱས་ཙང་ཕྱིན་ཅི་མ་ལོག་པ་རྙེད་དོན་ཆགས་འགྲོ་དུས་རང་གི་ངོ་བོ་ཡོད། རང་གི་ཕྱིན་ཅི་མ་ལོག་པ་རྙེད་དོན་ཆགས་ཡོང་དུས་བློ་མ་འཁྲུལ་བའི་ཤེས་པའི་རྙེད་དོན་གྱི། བློ་མ་འཁྲུལ་བའི་ཤེས་པ་ཟེར་དུས་སྒང་ལ་ཡ། བྱས་ཙང་རང་མཚན་སྣང་བ་ལྟོས་ཏེ་ཟེར་ན་ཡང་མི་འདུག་རང་གི་མཚན་ཉིད་གྲུབ་པའི་དོན་ལ་མ་འཁྲུལ་བ་བཞག་ཚར། བཞག་ཚར་དུས་སྒང་ལ་དེ་རང་ངོ་བོ་ཡོད་པ་གསུངས་ཚར། དེ་རང་ངོ་བོ་ཡོད་པ་གསུངས་ནས་དོན་དམ་པར་ཡོད་པ་གསུངས་ཚར། བྱས་ཙང་དོན་དམ་པར་ཨ་ནི་ཆོས་ཅན་ལ་ཡ་ཚད་མ་སོང་བ་བཞག་ཚར་དུས་སྒང་ལ་བྱས་ཙང་དེ་གཉིས་ཀྱི་ཁྱད་པར་དོར་ནས་ཨ་ནི་ཆོས་ཅན་སྤྱི་ཙམ་པ་ཅིག་ཆོས་ཅན་བཞག་པ་ཅིག་ད་འགྲིག་མ་སོང་། འོ་འདུག་བྱས་ཙང་དེ་ཡིན་སོང་ཙང་ཆོས་ཅན་གཞི་མ་གྲུབ་པ་དེ་རེད། ད་ཆོས་ཅན་གཞི་མ་གྲུབ་ཡིན་སོང་ཙང་དེ་གི་གཏན་ཚིགས་ཡང་ཨ་ནི་ཡོང་གི་མ་རེད། བྱས་ཙང་དེ་བསྟན་པའི་སྒོ་ནས་ཨ་ནི་རང་རྒྱུད་རྟགས་ཡང་དག་ཆགས་ཀྱི་མ་རེད། ད་དེ་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན། བྱས་ཙང་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་དེ་ནི་ཐ་དད་པ་དེ་དངོས་འགལ་ཡིན་པས། བྱས་ཙང་དངོས་འགལ་བཞག་དགོས་རེད། བྱས་ཙང་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་ཟེར་དུས་ཕྱིན་ཅི་ལོག་པའི་བློའི་རྙེད་དོན་དང་ཕྱིན་ཅི་མ་ལོག་པའི་རྙེད་དོན་གཉིས་པོ་དེ་ཕན་ཚུན་སྤངས་ཏེ་ལྡན་པའི་དངོས་འགལ། བྱས་ཙང་གཞི་གྲུབ་ན་ཡང་མིན་ན་ཕྱིན་ཅི་ལོག་པའི་བློའི་རྙེད་དོན་བཞག་དགོས་རེད། ཡང་མིན་ན་ཕྱིན་ཅི་མ་ལོག་པའི་བློའི་རྙེད་དོན་བཞག་དགོས་རེད། ཕྱིན་ཅི་ལོག་པ་དང་ཕྱིན་ཅི་མ་ལོག་པ་ཟེར་དུས་བློ་འཁྲུལ་པའི་རྙེད་དོན་དང་བློ་མ་འཁྲུལ་བའི་རྙེད་དོན། བློ་འཁྲུལ་བའི་རྙེད་དོན་དང་ཀུན་རྫོབ་བདེན་པ་གི་དོན་སྤྱི། བློ་མ་འཁྲུལ་བའི་རྙེད་དོན་དང་དོན་དམ་བདེན་པ་གི་དོན་སྤྱི་རེད། བྱས་ཙང་དེ་ཡིན་སོང་ཙང་། ལེགས་ལྡན་འབྱེད་ཀྱིས་ཆོས་ཅན་མིག་སོགས་དེ་བློ་མ་འཁྲུལ་བའི་རྙེད་དོན་ཅིག་ལ་བཞག་གི་ཡོད་རེད་བ། ད་དེ་ཚོ་གཙོ་བོ་དེ་རེད་ད། བྱས་ཙང་། དེའི་ལན་དུ་མིག་སོགས་ཀྱི་ཆོས་ཅན་རང་གི་ངོ་བོ་དེ་ཕྱིན་ཅི་ལོག་ཙམ་གྱིས་རྙེད་པ་མིན་པར་ལེགས་ལྡན་རང་ཉིད་ཀྱིས་ཁས་བླངས་ལ། བྱས་ཙང་ང་ཚོ་ཚིག་གསལ་ནང་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ག་རེ་གསུངས་སོང་ཟེར་ན། དེ་ཁོ་ན་དེ་ཡི་རྟེན་ཆོས་ཅན་ཕྱིན་ཅི་ལོག་ཙམ་གྱིས་བདག་གི་དངོས་པོ་རྙེད་པ་ནི་ཉམས་པར་གྱུར་པ་འདི་རང་ཉིད་ཀྱིས་ཁས་བླངས་པ་ཉིད་དོ་ཟེར་དུས། ཕྱིན་ཅི་ལོག་གི་ཙམ་གྱིས་བདག་གི་དངོས་པོ་རྙེད་པ་ནི་ཉམས་པར་གྱུར་པ་ཡིན་ན་ཕྱིན་ཅི་ལོག་གི་ཙམ་རྙེད་པ་མ་ཡིན་པ་དེ་ལེགས་ལྡན་རང་ཉིད་ཁས་བླངས་དགོས་རོ། ཕྱིན་ཅི་ལོག་ཙམ་གྱིས་རྙེད་པ་མ་ཡིན་ན་ཕྱིན་ཅི་མ་ལོག་པའི་རྙེད་པ་ལ་ཆགས་འགྲོ། ཕྱིན་ཅི་མ་ལོག་པ་རྙེད་པ་ཆགས་སོང་ན་མ་འཁྲུལ་བའི་ཤེས་པ་རྙེད་དོན་ཆགས་འགྲོ། མིག་སོགས་འཇལ་བའི་ཚད་མ་དེ་མ་འཁྲུལ་བའི་ཤེས་པ་ཆགས་འགྲོ། མ་འཁྲུལ་བའི་ཤེས་པ་ཟེར་ན་ལེགས་ལྡན་གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། བྱས་ན་རང་གི་རང་མཚན་གྱི་དོན་ལ་ཟེར་ན་ཡང་མིན་ན་རང་གི་མཚན་ཉིད་གྲུབ་པའི་དོན་ལ་མ་འཁྲུལ་བ་བཞག་རང་གི་མཚན་ཉིད་དོན་ལ་མ་འཁྲུལ་བ་བཞག་ཚར་དུས་ཁོ་རང་ག་ཟེར་རང་ངོ་བོ་ཡོད་པ་ཡང་མ་འཁྲུལ་བ་བཞག་ཚར། རང་ངོ་བོ་ཡོད་པ་གསུངས་པའི་དུས་སྐབས་ལ་ཡང་དེ་དོན་དམ་པར་གྲུབ་པའི་དོན་ན་རོ། བྱས་ན་དེ་ཡིན་སོང་ཙང་དོན་དམ་པར་གྲུབ་པའི་དོན་ལ་མ་འཁྲུལ་བ་བཞག་ཚར། བཞག་ཚར་དུས་སྐབས་ལ་ཡང་བྱས་ན་དོན་དམ་པའི་ཁྱབ་པ་བཞག་པ་སླེབས་ཚར་རེད། སོང་ཙང་ཨ་ནི། དོན་དམ་པ་དང་ཀུན་རྫོབ་པའི་ཁྱད་པར་དོར་ནས་བྱས་ན་མིག་སོགས་ཙམ་ཆོས་ཅན་དུ་འཛིན་ཡང་གཞི་གྲུབ་ཀྱི་མི་འདུག་བྱས་ན་གཞི་ཆོས་ཅན་མ་གྲུབ་པའི་ཕྱོགས་སམ་རྟགས་ཀྱི་སྐྱོན་བསྟན་པའི་སྒོ་ནས། དེ་ཡིན་སོང་ཙང་རང་རྒྱུད་ཀྱི་རྟགས་ཡང་དག་ཡོང་གི་མི་འདུག་དེ་གསུང་གི་ཡོད་རེད་བ། བྱས་ཙང་དེའི་ལན་དུ་མིག་སོགས་ཀྱི་ཆོས་ཅན་རང་གི་ངོ་བོ་ཕྱིན་ཅི་ལོག་ཙམ་གྱིས་རྙེད་པ་མིན་པར་ལེགས་ལྡན་རང་ཉིད་ཀྱིས་ཁས་བླངས་ལ། བྱས་ན་རྒྱུ་མཚན་ག་རེ་ཟེར་བྱས་ན། དེ་ཁས་བླངས་ཚར་དུས། ཆོས་ཅན་མ་གྲུབ་དགོས་ཡ་ག་རེ་ཟེར་ན་དེ་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། བྱས་ན་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་དེ་ནི་ཐ་དད་པ་སྟེ། དངོས་འགལ་ཡིན་པ་ལ་སོགས་པའི་རིགས་པ་བསྟན་ནས་བཀག་གོ་གསུང་གི་འདུག་ད་དེའི་དོན་དག་མ་ཡང་མ་གསུངས་ཡོང་དུས་སྐབས་དེ་དག་གི་དོན་ནི་ད་མ་ཀློག་བཞག་འགྲིག་གི་འདུག་མིག་སོགས་བདག་ལས་མི་སྐྱེ་བར་སྒྲུབ་པའི་ཆོས་ཅན་དེ་གཉིས་ཀྱི་ཁྱད་པར་དོར་བའི་མིག་སོགས་ཙམ་སྦྱར་དུ་མི་རུང་སྟེ། ད་ལྟ་ང་ཚོ་གཙོ་བོ་དེ་རེད་བ། བྱས་ན་ལེགས་ལྡན་འབྱེད་ཀྱིས་བདག་གཅིག་འགོག་ཡོང་དུས་སྐབས་ལ་བྱས་ན་དོན་དམ་པར་ནང་གི་མིག་སོགས་ཆོས་ཅན་བདག་ལས་སྐྱེ་བ་མེད་དེ་ཡོད་པའི་ཕྱིར་གསུངས་ཡོང་དུས་སྐབས་ལ་བྱས་ན་དཔལ་ལྡན་ཟླ་འོད་ཀྱིས་དེ་ག་རེ་ཟེར་དོན་དམ་གྱི་ཁྱད་པར་སྦྱར་ན་འགྲིག་གི་མི་འདུག་ཟེར་ན་ད་དེ་གང་ལ་ཡོང་བ་ཞེ་ན་ཁོ་རང་གིས་ད་ཆོས་ཅན་གྲུབ་ཀྱི་འདུག་ཆོས་ཅན་ག་རེ་བཞག་ཟེར་ན་བྱས་ན་དེའི་སྐབས་ཀྱི་དེ་གཉིས་ཀྱི་ཁྱད་པར་དོར་ནས་མིག་སོགས་ཙམ་བཞག་ནས་མི་རུང་བ་ག་རེ་ཟེར་བཞག་ནས་ཚུལ་གསུམ་གྲུབ་ཀྱི་འདུག་ཟེར་ནས་བྱས་ན་སྦྱར་དུ་མི་རུང་སྟེ། ད་དེ་ལས་བརྟག་པ་གཉིས་ཕྱེ་ནས་ཆོས་ཅན་དེ་འཇལ་བའི་ཚད་མ་ནི་མིག་སོགས་ཀྱི་རང་བཞིན་ལ་མ་འཁྲུལ་བའི་ཤེས་པ་ཡིན་ལ། ད་ཧ་མ་ཐུབ་བྱེད། ཤེས་པ་ཕྱིན་ཅི་མ་ལོག་པ་རང་བཞིན་ལ་མ་འཁྲུལ་བའི་གནས་སྐབས་སུ་དེ་ཡི་རྙེད་དོན་དེ་རྙེད་པའི་ཡུལ་ན་ཅི་བྱ་ཕྱིན་ཅི་ལོག་རང་མཚན་གྱིས་མེད་ཀྱི་ན་དེར་སྣང་བའི་རྫུན་སྣང་མེད་པའི་ཕྱིར་རོ་ཟེར་ནས་རྟགས་གཉིས་བཀོད་རོ། བྱས་ན་སྦྱར་དུ་མི་རུང་སྟེ། ཁྱད་པར་དོར་བའི་མིག་སོགས་ཆོས་ཅན་སྦྱར་དུ་མི་རུང་སྟེ། རྟགས་གཉིས་བཀོད་ནས་རྟགས་ཧ་མ་ཁས་བླངས་པའི་ཚུལ། རྟགས་ཧ་མ་ལེགས་ལྡན་གྱིས་ཁས་བླངས་པའི་ཚུལ་ག་རེ་ཟེར་ན། ཡོད་པ་གང་ཡིན་རྟགས་ཧ་མ་དེ་ཆོས་ཅན་འཇལ་བའི་ཚད་མ་ནི་ མིག་སོགས་ཀྱི་རང་བཞིན་ལ་མ་འཁྲུལ་བའི་ཤེས་པ་ཡིན་པ་དེ་ལེགས་ལྡན་གྱིས་ཁས་བླང་གི་ཡོད་རེད་ཟེར་ན། ད་གིན་ང་ཚོས་ཚིག་ཟིན་ནང་ལབ་པ་ནང་བཞིན་བྱས་ནས། དེ་ཁོ་ན་དེ་ཡིས་ཏེ་ཆོས་ཅན། ཕྱིན་ཅི་ལོག་ཙམ་གྱིས་བདག་གི་དངོས་པོ་རྙེད་པ་ནི་ཉམས་པར་སྤྱོད་པ་འདི་རང་ཉིད་ཀྱིས་ཁས་བླངས་པ་ཉིད་དོ། ལེགས་ལྡན་གྱིས་རང་ཉིད་ཁས་བླངས་པའོ། ཁས་བླངས་པའི་ཚུལ་ནི་ཡོད་པ་གང་ཡང་རང་གི་ངོ་བོ་ཡོད་པར་འདོད་པའི་ལུགས་ལ། དེ་རང་རྒྱུད་པའི་ལུགས་ལ་གསུང་གི་རོ། རང་མཚན་སྣང་བ་དེ་དེ་འཁྲུལ་བ་སོང་ན། དེ་རང་གི་གཞལ་བྱ་རྙེད་པར་འཇུག་མི་ནུས་པས་ཞེ་ན། ད་གིན་གོང་དུ་ཞུ་བ་ནང་བཞིན་འོ་དེ་བཞིན། སྣང་ཡུལ་ལ་ཞེན་ཡུལ། རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་བ་སོང་ན་དེ་རང་གི་གཞལ་བྱ་རྙེད་པར་འཇུག་མི་ནུས་པ་ཡིན་སོང་ཙང་ཁོ་མ་འཁྲུལ་བའི་ཤེས་པ་ཆགས་འགྲོ་གི་རེད། འཁྲུལ་བའི་ཤེས་པ་ཆགས་འགྲོ་གི་རེད་ཟེར་ན། དེ་ཡིན་སོང་ཙང་འཁྲུལ་བའི་ཤེས་པ་ཡུལ་དེ་ལ་རྟོག་མེད། ད་རྟོག་མེད་ཀྱི་ཚད་མ་ཡིན་ན་སྣང་ཡུལ་ལ་མ་འཁྲུལ་བ་ཅིག་དགོས་ཀྱི་རེད། ཅེ་ན་རྟོག་པ་ཚད་མ་ཡིན་ན་ཞེན་ཡུལ་ལ་འཇུག་ཡུལ་ལ་ངེས་ཡུལ་ལ་མ་འཁྲུལ་བ་ཅིག་དགོས་ཀྱི་རེད་ཟེར་ན། དེ་ཡིན་སོང་ཙང་རང་གི་གཞལ་བྱ་རྙེད་པར་འཇུག་མི་ནུས་པས། རྟོག་པ་དང་རྟོག་མེད་ཀྱི་ཚད་མ་གང་ཡིན་ཀྱང་ཚད་མ་གསུམ་ས་སྣང་ཡུལ་ལ་ཞེན་ཡུལ་རང་མཚན་ལ་ཡང་མ་འཁྲུལ་བ་ཞིག་དགོས་སོ། ད་དེ་འདྲ་ཅིག་ཁས་བླང་གི་ཡོད་རེད་ལེགས་ལྡན་གྱིས། འོ་དེ་ཚོ་ཅིག་ཅིག་ད་བརྟག་པ་ཕྱི་མ་དེ་དེ་ཡི་ཚེ་སོ། དེ་ཡི་ཚེ་ཐ་སྙད་དུ་མིང་དུ་བཏགས་པ་ཙམ་མེད་པའི་དོན་རང་གི་གནས་ཚུལ་གྱི་ངོ་བོའམ། རང་བཞིན་ཞིག་ལ་ཚད་མར་འགྲུབ་དགོས་ཞེས་རང་གིས་ཁས་ལེན་པ་ཡང་ཡིན་ནོ། སོ་ད་དུ་ཟེར་ད། རང་གི་རང་བཞིན་ལ་མ་འཁྲུལ་བ་ཅིག་འོ་ད་དུ་ལེགས་ལྡན་འབྱེད་ཀྱི། ད་བརྟག་པ་ཕྱི་མ་འདིར་དེ་འདྲ་ཡི་ཚད་མ་རྙེད་པའི་དོན་ཡིན་ན། ཤེས་བྱ་ཕྱིན་ཅི་ལོག་ཡིན་པ་འགལ་བས་རྟགས་ཕྱི་མ་གྲུབ་བོ། འོ་དེ། ཤེས་པ་ཕྱིན་ཅི་རྟགས་ཕྱི་མ་དེ་ག་རེ་ཟེར་ན། ཤེས་པ་ཕྱིན་ཅི་མ་ལོག་པ་རང་བཞིན་ལ་མ་འཁྲུལ་བའི་གནས་སྐབས་དེ། དེ་རྙེད་པའི་ཡུལ་ན་ཤེས་བྱ་ཕྱིན་ཅི་ལོག་རང་མཚན་གྱིས་མེད་བཞིན་དུ་དེར་སྣང་བའི་རྫུན་སྣང་མེད་པའི་ཕྱིར་རོ་གསུངས་པའི་སྐབས་ལ་ཡང་། ཤེས་བྱ་ཕྱིན་ཅི་མ་ལོག་པ་རྙེད་དོན་ཡིན་ན། དེ་གི་རྙེད་དོན་གྱི་ཡུལ་ཤེས་བྱ་ཕྱིན་ཅི་མ་ལོག་པ་ཡིན་ན། དེ་གི་རྙེད་པའི་ཡུལ་དེ་ལ་ཡང་ཤེས་བྱ་ཕྱིན་ཅི་ལོག་རང་མཚན་མེད་པས་ཁྱབ་ཀྱི་རེད་ཟེར་ན། འོ་ན་དུ་རྟགས་ཕྱི་མ་གྲུབ་པ་དེ་འདྲ་ཡི་ཚད་མ་རྙེད་པའི་དོན་ཡིན་ན། ཤེས་བྱ་ཕྱིན་ཅི་ལོག་ཤེས་བྱ་ཕྱིན་ཅི་ལོག་དེ་ལ་ཀུན་རྫོབ་བདེན་པ་གསུང་དགོས་རོགས་ཞེ་ན། ཀུན་རྫོབ་བདེན་པ་ཡིན་པ་འགལ་འགྲོ་གི་རེད་ཟེར་ན། ཤེས་བྱ་ཕྱིན་ཅི་མ་ལོག་པ་གི་རྙེད་དོན་ཡིན་ན་ཤེས་བྱ་ཕྱིན་ཅི་ལོག་ཡིན་པ་འགལ་འགྲོ་གི་རེད་ཟེར་ན། ཁོ་གཉིས་ཕན་ཚུན་སྤོང་ལྡན་པའི་དངོས་འགལ་ཆགས་བསྡད་ཡོད་རོགས་ཞེ་ན། རྟགས་ཕྱི་མ་གྲུབ་བོ། ཞེས་དེ་འདྲ་ཡིན་སོང་ཙང་ད་ལེགས་ལྡན་འབྱེད་ཀྱི་ལབ་དགོས། དེ་བཞིན་དུ་ཤེས་པ་འཁྲུལ་བས་རྙེད་པའི་ཤེས་བྱ། དེ་བཞིན་དུ་ཤེས་པ་འཁྲུལ་བས་རྙེད་པའི་དོན་ཡིན་ན་ཡང་ཤེས་བྱ་ཕྱིན་ཅི་མ་ལོག་པ་ཡིན་པ་འགལ་ལོ། ཅེ་ན་ཤེས་པ་འཁྲུལ་བའི་རྙེད་དོན་ཡིན་ན་ཤེས་བྱ་ཕྱིན་ཅི་མ་ལོག་པ་ཡིན་པ་འགལ་དགོས། ཤེས་བྱ་ཕྱིན་ཅི་མ་ལོག་པ་ཡིན་ན་དོན་དམ་བདེན་པ་ཡིན་དགོས། ཤེས་པ་འཁྲུལ་བའི་རྙེད་དོན་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས། ཞེ་ན་དེ་འདྲ་འགལ་བ་ཡིན་སོང་ཙང་དེའི་ཕྱིར་ཆོས་ཅན་མ་གྲུབ་པ་སྐྱོན་སྤོང་མི་ནུས་སོ། ཅེ་ན་ལེགས་ལྡན་འབྱེད་ཀྱིས་བདེན་གཉིས་ཀྱི་ཁྱད་པར་དོར་ནས་ཆོས་ཅན་ཙམ་པོ་བ་ད། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བདེན་གཉིས་ཀྱི་ཁྱད་པར་དོར་ནས་དེ་གསུངས་པ་རེད་བ། ག་རེ་གསུངས་སོང་ཟེར་དུས་ག་ལ་ཡ། སྤྱིར་བཏང་མིག་སོགས་ཙམ་ཞིག་ཆོས་ཅན་འཛིན་པ་དེ་ལ་ཆོས་ཅན་མ་གྲུབ་པའི་སྐྱོན་ཡོད་མ་རེད་ཟེར། ད་དེ་ལ་ཕར་འོ་འདུག་ཟེར་ནས་ལེགས་ལྡན་འབྱེད་ཀྱི་ལན་དེ་ལ་ཡ། ད་རང་ལུགས་ཀྱི་འདུག་ཟེར་ནས་དཔལ་ལྡན་ཟླ་འོད་ཀྱིས་ཕར་ད་ཆོས་ཅན་བཞག་ཐུབ་ཀྱི་མ་རེད་ཟེར། དེའི་ཆོས་ཅན་མ་གྲུབ་པའི་སྐྱོན་སྤོང་མི་ནུས་སོ། འོ་ན་དེ་བར་དུ་རང་སྐྱོན་འགོག་ཚུལ་བྱེད། ད་དེ་ལ་ཕར་འཕྲོས་ནས་རྩོད་སྤོང་དེ་ལ་ཡ། རྩོད་སྤོང་དེ་ལ་གཉིས་ཡིན་སྒོ་ནས་ཆོས་ཅན་མཐུན་སྣང་འོད་ཀྱི་རྩོད་སྤོང་བཅས་དང་། ཨ་ནི་ག་རེ་གསུངས་སོང་ཟེར་ན། ག་རེ་ཚད་མིན་རྙེད་དོན་གྱི་རྩོད་སྤོང་། ད་གཉིས་ཡིན་སྒོ་ནས་ད་ལྟ་ང་ཚོ་མར་ཀློག་བཞག་འགྲིག་གི། ད་འདི་ཆོས་ཅན་མཐུན་སྣང་འོད་ཀྱི་རྩོད་སྤོང་དེ་ད་ལྟ་ང་ཚོ་འདིའི་ནང་ལ་ཡོད་པ་ནང་བཞིན་བྱས་ནས་ག་རེ་ཟེར་བ་ལེགས་ལྡན་འབྱེད་དང་དངོས་པོ་སྨྲ་བ་ལ་ཡ། ཨ་ནི་དེ་འདྲའི་གི་དོགས་པའི་གནས་ཡོད་མ་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་ད་ད་ལྟ་ང་རང་ཚོ་ལྟ་བུའི་རྒོལ་བ་མི་ཤེས་པ་དེ་ཚོ་ལ་ཡ་དོགས་པ་དེ་ཡོང་བ་ཡིན། དེ་བཀོད་བྱས་ནས་ཨ་ནི་ལན་ག་ཟེར་བ་རེད། དོགས་པ་སེལ་ཚུལ་གསུངས་པ་རེད་མ་གཏོགས་ལ་ཡ། དེ་བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་རྟོག་ལྡན་ལ་སྐྱེ་བའི་དོགས་པ་མེད་པ་ཡིན་སོང་ཙང་ཟླ་འོད།